ལོ་རྒྱུས་55པ་ཡི་ལེའུ་8པ། པོ་ལུ་ཁྱེད་ཆོ་ཕེ་སི་ཏུ་ཡི་མདུན་དུ་ཁྲིད་པའི་ལོ་རྒྱུས་དེ་ལྟ་གི་ཡིན། ཁྱེད་ཆོ་གསར་པ་ཕེ་སི་ཏུ་སི་སི་རི་ཡ་གྲོང་ཁྱེར་ལ་སླེབས་ནས་ཉི་མ་གསུམ་གྱི་རྗེས་སུ་ཁོང་ཡེ་རུ་ཤ་ལེམ་ལ་ཕེབས་པ་རེད། དེ་ལ་བླ་ཆེན་དང་ཡ་ཧུ་དཱ་པ་ཡི་འགོ་པ་རྣམས་ཀྱིས་ཁོང་གི་མདུན་དུ་པོ་ལུ་ལ་སྐྱོན་འཛུགས་བྱས་པ་རེད། ཡ་ཧུ་དཱ་པ་རྣམས་ཀྱིས་པོ་ལུ་ཡེ་རུ་ཤ་ལེམ་ལ་གཏོང་བའི་ཁྱེད་ཆོ་ཕེ་སི་ཏུ་ལ་རེ་བ་བསྐངས་པ་དེ་ནི། ཁོ་ཚོ་ལམ་བར་དུ་པོ་ལུ་ལྐོག་གསོད་བྱེད་པའི་བྱས་ཉེས་བཤམས་ཡོད་པ་དེ་རེད། ཕེ་སི་ཏུ་ཡིས་ལན་དུ་པོ་ལུ་སི་སི་རི་ཡ་གྲོང་ཁྱེར་ལ་ལྟ་སྐྱོང་བྱེད་བཞིན་ཡོད་པ། ང་རང་ཡང་དུས་ཚོད་མ་འགོར་བར་དེ་ལ་འགྲོ་རྒྱུ་ཡིན་ཞེས་གསུངས་པ་རེད། ཁྱོད་ཚོ་ནང་ནས་འགོ་ཁྲིད་ཁ་ཤས་ང་དང་མཉམ་དུ་འགྲོ་དགོས། གལ་སྲིད་པོ་ལུ་ལ་ཉེས་སྐྱོན་ཡོད་པ་ཡིན་ན། ས་ཆ་དེ་ལ་ང་ཚོས་ཁོང་ལ་ཁྲིམས་གཅོད་བྱེད་དགོས་ཅེས་གསུངས་པ་རེད། ཁོ་ཚོ་སི་སི་རི་ཡ་ཡི་གྲོང་ཁྱེར་ལ་སླེབས་པ་དང་དེ་ཡི་ཕྱི་ནས་ཕེ་སི་ཏུ་ཡིས་ཁོ་ཚོ་ཐམས་ཅད་མཉམ་དུ་སྐད་བཏང་པ་མ་ཟད་པོ་ལུ་ཁྲིམས་ཁང་ལ་ཁྲིད་དགོས་པའི་བཀའ་གནང་བ་རེད། པོ་ལུ་དེ་ལ་སླེབས་པ་དང་ཡེ་རུ་ཤ་ལེམ་ནས་ཡོང་བའི་ཡ་ཧུ་དཱ་པ་རྣམས་ཀྱིས་ཁོང་གི་མཐའ་འཁོར་དུ་ལངས་ནས་བསྡད་དེ་ར་སྤྲོད་བྱེད་མི་ཐུབ་པའི་ཉེས་ཅན་ཚབས་ཆེན་མང་པོ་ཞིག་འཛུགས་པ་རེད། དེ་ནས་པོ་ལུ་ཡིས་བརྗོད་པ། ངས་ཡ་ཧུ་དཱ་པ་ཡི་ཆོས་ཁྲིམས་དང་མཆོད་ཁང་། གོང་མའི་རྒྱལ་པོ་སེ་སར་ཡི་མདུན་ལ་ཉེས་ཅན་ཕོག་པའི་བྱ་བ་ངན་པ་གཅིག་ཀྱང་བྱས་མེད་པ་ངས་གསལ་བཤད་བྱེད་ཆོག་འོན་ཀྱང་ཁྱེད་ཆོ་ཕེ་སི་ཏུ་ཡིས་ཡ་ཧུ་དཱ་པ་རྣམས་ལ་དགའ་པོ་ཡོང་བའི་ཆེད་དུ་པོ་ལུ་ལ་ཡེ་རུ་ཤ་ལེམ་ལ་ཕྱིན་ནས་ང་ཡི་མདུན་དུ་དོན་དེས་ཁྲིམས་གཅོད་བྱེད་འདོད་འདུག་གམ་ཞེས་སྐད་ཆ་དྲིས་པ་རེད། པོ་ལུ་ཡིས་ལན་དུ། ད་ལྟ་ང་རྒྱལ་པོ་སེ་སར་ཡི་ཁྲིམས་ར་ལ་ཡོད། དེ་ནི་ང་ལ་ཁྲིམས་གཅོད་བྱེད་འོས་པའི་ས་ཆ་ཞིག་ཡིན། ཁྱེད་རང་གིས་མཁྱེན་གསལ་ལྟར་ངས་ཡ་ཧུ་དཱ་པ་རྣམས་ལ་ཉེས་ཉེས་གང་ཡང་བྱས་མེད། གལ་སྲིད་ང་ཉེས་ཅན་པ་ཞིག་ཡིན་ན་ང་འཆི་བ་ལ་གྲ་སྒྲིག་ཡིན། ཡིན་ན་ཡང་བདེན་དཔང་མེད་པའི་ནག་ཉེས་ཡི་ཆེད་དུ་མི་སུ་གཅིག་གིས་ང་ཡ་ཧུ་དཱ་པ་ལག་ཏུ་རྩིས་སྤྲད་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་གོང་མའི་རྒྱལ་པོ་སེ་སར་ཡིས་ང་ལ་ཁྲིམས་གཅོད་བྱེད་དགོས། ཁྱེད་ཆོ་ཕེ་སི་ཏུ་ཡིས་ལན་དུ། ཁྱེད་ཀྱིས་གོང་མའི་རྒྱལ་པོ་སེ་སར་ཁྲིམས་དཔོན་ལ་བསྐོས་ཡོད་ཙང་ཁྱེད་ཁོང་གི་རྩར་འགྲོ་དགོས་ཞེས་བཀའ་གནང་བ་རེད།